ལ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་རྡ་རམ་ས་ལ་ག་གལ་ཨེར་པོར་ཊི་ལ་ཡོད། ད་དེ་རིང་ང་ཚོ་ནང་མི་ཚང་མ་སྦེང་ལོར་ལ་ལོག་འགྲོ་ཡ་ཡིན། ད་ལྟ་ཆུ་ཚོད་དང་པོ་དང་ཕྱེད་ཀ་རེད་ཤག་ད་ཆུ་ཚོད་2་དང་སྐར་མ་10་ལ་གནམ་གྲུ་ཡིན། ཨ་ནི་རྡ་རམ་ས་ལ་ནས་སྦེང་ལོར་བར་དུ་ཌའི་རེག་ཊི་in the sense ལྡི་ལི་ལ་ཆུ་ཚོད་3-4་འགོར་གྱི་འདུག་ཨ་ནི་ད་ལྟ་ང་ཚང་མ་སྒུག་བསྡད་ཡོད། རྡ་རམ་ས་ལ་དེ་གནམ་གཤིས་དེ་ང་ད་ལོ་ཚད་མ་སོང་ཅིག་བསིལ་ད་ད། ངའི་འགྲམ་པ་གང་ཚ་མོག་མོག་བ་ད་ཆ་ཚབ་ཤ་ཡིག་དེ་ཡོད་ནང་ལོགས་ནས། དཔེ་དཀའ་ལས་འདུག་གཞན་པ་རྡ་རམ་ས་ལ་དཔེ་སྐྱིད་པོ་བྱུང་སོང་། གོང་ས་མཆོག་མཇལ་ཁ་དཔེ་ཡག་པོ་རག་སོང་། ཨ་ནི་རང་ཚོ་བརྙན་ཐུང་མང་པོ་ལྟ་ཡ་རག་གི་མ་རེད། ཁ་ཤས་ལ་ན་ཉི་མ་གསུམ་བར་དུ་བསྡད་མེད་ཡོང་། ཨ་ནི་འོ་འདི་སྒང་ལས་ཅིག་བྲེལ་བ་འཚུབ་ཡིག་ཏུ་ཆ་ཆོག་ས་ཆ་གང་ཚ་ཨེག་སི་པི་ལོར་བྱེད་དགོས་ཡོད་འདུག་ད་ཨ་ནི། གནམ་གཤིས་ཡོད་གྲང་མོ་འདུག་བསྡད་ཐུབ་མ་སོང་། འོ་ནི་བྱས་ན་ང་ཚོ་ཏ་རིག་11་ལ་ཅིག་གནམ་གྲུ་གཏོང་ཡོད་ཡོ། ཨ་ནི་ཨིན་ཌི་གོ་གཏོང་ལ་ཨིན་ཌི་གོ་ག་ཅིག་ཨོབ་ཤན་དཔེ་ཡག་པོ་འདུག་ལ་ཌེ་ཊི་ཅེན་ཇི་བྱས་ཤོ། འོ་འདི་ཨ་ནི་གནམ་གཤིས་གྲང་དྲགས་ན་ཨ་མ། ཆམ་པ་རྒྱབ་རྒྱབ་མིད་པ་ཚ་ཚ་ཨ་མ་གདོང་པ་ང་ཚོ་ཚབ་ཤ་རྒྱག་གི་འདུག་ཡོ། བརླག་ཁྱེད་མ་སྟ་ཨ་ནི། ཁ་སང་མདང་དགོང་གོང་ས་མཆོག་མཇལ་ཁ་རག་ར་ཨ་ནི་སང་ཉིན་འདི་ལ་ཐོན་བཞག་ཡིན་ང་ཚོ་ད། པི་ལེ་ནིང་སྒྲིག་བཞག་པ། ཨ་ནི་འོ་འདི་བྱས་ནས་གོང་ས་མཆོག་མཇལ་ཁ་དཔེ་ཡག་པོ་རག་སོང་། སེམས་པ་དཔེ་སྐྱིད་པོ་ཆགས་སོང་ད། ཨ་ནི་བརྙན་ཐུང་གི་མང་པོ་རྒྱག་ཡ་རག་མ་སོང་། རང་ཚོ་ལ་དགོངས་འགལ་མེད་པ་ཞུ། སླེབས་པའི་ཉིན་མོ་འདི་ལ་གཙུག་ལག་ཁང་ལ་འགྲོ། མཆོད་མཇལ་ཅིག་བྱས། ཨ་ནི་སྐོར་ར་རྒྱབ། གླིང་སྐོར་རྒྱབ། འོ་འདི་བྱས་ཉི་མ་གཅིག་རྫོགས་སོང་ར། ཨ་ནི་ནེག་སི་ཌེ་འདི་ལ་གོང་ས་མཆོག་མཇལ་ཁ་རག་ཞོགས་ཀས་ཆུ་ཚོད་5་པ་ལ་ལངས་གྲ་སྒྲིག་བྱས། ཨ་ནི་ཆུ་ཚོད་6་པ་ལ་ཕ་གིར་སླེབས་ར། སྒུག་ནས་དེ་ཆུ་ཚོད་10་པ་ཟིན་སོང་། ཨ་ནི་ཞོགས་ཇ་ཟ། ཨ་ནི་དེ་རྗེས་ལ་ཨ་ནི་ང་ཚོ་ནོར་བུ་གླིང་ག་ལྟ་ག་འགྲོ་ཡིན་པ། ཨ་ནི་ནོར་བུ་གླིང་ག་ལ་འགྲོ་ཨ་ནི་ཚུར་སླེབས། ཨ་ནི་སྒོར་གཞས་འདུག་སྒོར་གཞས་དེ་གཟིགས་ད། འཚང་ཁ་དཔེ་འདུག་ཨ་མ་སྒོར་གཞས་དེ་ལ་ད། ཨ་ནི་དགོང་དག་དེ་འདུག་ཕྱིན་སི། ཨ་ནི་དགོང་དག་ཚུར་སླེབས་པེ་ཀིང་བྱེད་དགོས་འདུག་ལ། ཨ་ནི་ཞོགས་ཀས་དེ་ལ་ང་ཚང་མ་ཡང་གནས་ཆུང་མཇལ་ཁ་འགྲོ་ཡིན་པ། ཨ་ནི་གནས་ཆུང་མཇལ། ཨ་ནི་འདུག་ཕྱིན་ནས་ཨ་ནི་ཉི་མ་གསུམ་གཉིས་དང་ཕྱེད་ཀ་དེ་འདུག་ཕྱིན་རྫོགས་སོང་ཡོ། ཨོ་སྟ་མང་པོ་བསྡད་རྩིས་ཡིན་ད་ཡོ། དེ་མི་འདུག་ད། གནམ་གཤིས་ད་ཨ་མ། ད་ད་ད། ངའི་འགྲམ་པ་ང་ཚོ་ཚབ་ཤ་རྒྱག་གི་འདུག་ཡོ། གཞན་པ་ད་རྡ་རམ་ས་ལ་དཔེ་སྐྱིད་པོ་འདུག་ནང་ལོགས་གྲང་མོ་འདུག་ཕྱི་ལོགས་ལ་ཡང་ཉི་མ་ཚ་བོ་འདུག་ད་ཡང་ཨེ་འདྲ་ཞེ་དྲག་མིད་པ་འདུག་ཚ། གནམ་གཤིས་ཡག་པོ་མི་འདུག་ད་ད་ལྟ་འདི་ལ། རྗེས་མ་གནམ་གཤིས་ཡག་པོ་བྱེད་དུས་སྒོ་ནས་ཕ་གི་ལ་འགྲོ་ཡ་གི་རེ་བ་བྱེད་ཡོད། འདི་དུས་ངས་བརྙན་ཐུང་མང་པོ་བཟོས་ལ་ས་ཆ་འཁྱམ་ས་འདྲ་མི་འདྲ་སྟོན་དགོས་རང་ཚོ་ལ། འདུག་ཟིན་ད་ལྟ་ད་གནམ་གྲུ་སྒུག་ཨ་ནི་ཆུ་ཚོད་2་དང་སྐར་མ་10་ལ་གནམ་གྲུ་རེད་ཤག་གནམ་གྲུ་འགྲོ་ལྡི་ལི་ལ་སླེབས། སྦེང་ལོར་ལ་སླེབས། ཨ་ནི་རྗེས་ལ་ལོ་གསར་ཚེས་པ་1་རེད། བརྙན་ཐུང་འདུག་ཟིན་སྟོན་གྱི་རེད། ངས་ཞུ་དགོས་རང་ཚོ་ལ། ཆགས་པ་ཞིག་བཱའི་བཱའི། ཆང་གི་ད། ཆང་གི་མ་རེད། རྡ་རམ་ས་ལ་སྐྱིད་པོ་བྱུང་ས། རྡ་ས་ལ་སྐྱིད་པོ་ལས་སྐྱིད་པོ་མ་ལས་ཀ་ཅིག་དེ་མ་ལས་ཀ་ཅིག་གྲོགས་པོ་གྲོགས་པོ་ཚང་མ་ཐུག་གོ་སོང་། དགོངས་དག་དགོངས་ཚད་ཞུ། ཡག་པོ་བྱིན་ལ་ད། རྡ་རམ་ས་ལ་ལས་ཀ་ཅིག་འདི་ནི་གྲོགས་པོ་ཚང་མ་ཐུག་པ་ད་ནི་དགོངས་དག་ཞུ། ད་ལྟ་དེ་ལ་དགོངས་པ་ཞུ་ཡ་དེ་སྣོ་ཤ་ད། གོང་ས་མཆོག་མཇལ་ཁ་དེ་ཧོབ་གང་ར་སི་ད། ནི་འོ་འདི་བྱས་ནས་དགོངས་པ་དེ་ལོ་གསར་སྐབས་སུ་ཞུས་རེད། ད་ད་ལྟ་དེ་ལ་ད་ཁོ་ཞེ་དྲག་ཆ་མེད་ར་ཡོད་མ་རེད་ཡོ། ད་ལས་ཀ་བྱེད་འདིར་ཀེ་ཧྥེ་ཅིག་ནང་ལ་བཙུགས་ད་ལས་ཀ་བྱེད། ཨ་མ་སྙིང་རྗེ་ལ། आपकी सुरक्षा सबसे महत्वपूर्ण है और हम आपसे अनुरोध करते हैं कि आप इस प्रदर्शन पर ध्यान दें, भले ही आप अनुभवी यात्री हैं। ཇོ་དང་ནི་སེམས་ཁམས་ནི་འབར་བའི་མེ་ལྕེ། དྲན་དང་ནི་མིག་ཁོང་ནས་བཞུར་བའི་ཆུ་རྒྱུན་གྲང་མོ། ཡིད་སེམས་ཆུང་ དྲན་གདུང་གི་ན་ཟུག་དེ་ཡིན་སོང་། ན་ཟུག་ལས། རི་སྒང་ལ་འཐིབས་པའི་སྨུག་སྤྲིན། ཡོད་ཚད་ནི་འགྱུར་ལྡོག་གིས་བཟོ་བའི་ལོ་ཟླ་སྐྱ་བོ། ཡིད་སེམས་སྐྱོ། ཡིད་སེམས་སྐྱོ། ད་གིན་ཆུ་ཚོད་4་པ་ལ་བྱོས། ཨ་ནི་ཁ་ལག་ཅིག་ཟ་ཡ་ཡོད། ཁ་ལག་ཡིན་ཏེ་ཨོབ་ཤན་མང་པོ་མི་འདུག Delhi Terminal1་renovation ལ་འགྲོ་བསྡད་ཤག་ལ། ཨ་ནི་ཨིད་ལི་འགྲོ་ཅིག་ཟ་ཡི། ཨིད་ལི་ཡག་པོ་མི་འདུག་ཡོ། ཨ་ནི་གོང་ཆེ་ཞིག་འདུག་ཨིད་ལི་རྐང་བཞི་ལ་སྒོར་མོ་250་འགྲོ་ཞིག་རེད་ཤག་ལ། ཨ་ནི་དེ་ཧ་ཅི་པ་ལའོ་འགྲོ་ཞིག་འདུག་ཨ་ནི་སེན་ཝིཆ་འདུག་ད་བར་གར་འདི་འདུག་ད་དེ་རྙིང་པ་འགྲོ་ཡོ། ཨ་ནི་ཕེ་རེཤ་ཚོ་མི་འདུག་ཡོ། ཨ་ནི་ཨིད་ལི་དང་པ་ལའོ་འདུག་ཝེཇ་པ་ལའོ་འགྲོ་ཅིག་ཟ་ཡི། གོང་དཔེ་ཆེན་པོ། ཨིད་ལི་པི་ལེཊ་གཉིས་ལ་སྒོར་མོ་400། ཡ། གོང་ཡོད་ཆེན་པོ་དེ་ད་སོ་སོ་སོ་ད། ཊར་མི་ནལ་1་དུ་ཡིན་ན་ད་སོ་སོ་ཁ་ལག་ཁྱེར་ལེན་ན་ད་དཔེ་ཡག་པོ་འདུག་ཡོ། ལྡི་ལི་ནས་འདི་མ་རེད་དྷ་རམ་ས་ལ་ནས་འདི་ཁྱེར་ལེན་ན་དཔེ་ཡག་པོ་འདུག་གཞན་པ་ད་ཁ་ལག་ཡིན་འདི་ཨོབ་ཤན་དུ་མི་འདུག་ཡོ། ཉི་མ་ད་KFC་དང་མེག་ཌོ་ནལ་དུ་ཡོད་བསམ་སོང་། ད་རེ་ནོ་ཝེ་ཤན་ལ་འགྲོ་དེ་ཞེ་དྲག་ཁོང་ཚོ་ཨ་ནི་ཁ་ལག་ཡག་པོ་མི་འདུག་ཨ་ནི་ཁ་ལག་རྫུན་མ་ཅིག་ཟ། ཀོ་ཧྥི་ཅིག་འཐུང་། དེ་ལ་སྒུག་བསྡད་ཡོད། ཕོན་ཆར་ཇི་བྱེད་ད། དེ་ལ་བསྡད་བསྡད་ཡོད་ཚང་མ། དྷ་རམ་ས་ལ་དཔེ་སྐྱིད་པོ་འདུག་ར། གླིང་སྐོར་རྒྱབ། གཙུག་ལག་ཁང་ལ་སྐོར་ར་རྒྱབ་ཕྱིན་དེ་ལ་ཨ་ནི་ནོར་བུ་གླིང་ག་ལ་ལྟད་མོ་ལྟ་ག་འགྲོ། ཨ་ནི་ཊི་བེཊ་གི་མིའུ་ཛི་ཡམ་ཅིག་དང་འོ་དེ་ལ་འགྲོ་ཕྱིན་ར། ཊི་བེཊ་མིའུ་ཛི་ཡམ་དེ་དཔེ་ཡག་པོ་འདུག་ད་ཨ་མ་གང་གི་ཅིག་ད་very informative རེད་ཤག་ར། བོད་པ་ག་ཅིག་ཁོ་དཔེ་ཡག་པོ་འདུག་ཨ་མ་ང་ད་ཧང་གོ་ལ་སོང་། བརྙན་ཐུང་བཟོས་ལ་མ་བཟོས་ག་ཅི་ལ་ན་ང་ཚོ་ད་ཞོགས་ཀས་བྲེལ་བ་འཚུབ་འཚུབ་སྒང་ལ་འགྲོ། ཨ་ནི་ཕ་གི་ལ་ཨ་མ་ཅིག་ཁ་ལ་ཨིན་ཕོར་མེ་ཤན་མང་དྲགས། ཨ་མ་འདི་ག་རང་ལ་མགོ་འཐོམས་སོང་ཡོ། ཨ་ནི་འོ་དེ་བྱས་ནས་ཨ་ནི་དེ་ཚོ་ཀློག་ཡ་དེ་ཚོ་ཀློག་ལྟད་མོ་ལྟ་ཡ་ལྟ། ཨ་མ་ཚང་མ་ལྟ། ཨ་ནི་ཚུར་སླེབས་ཇོ་ལ་པེག་བྱེད་ས་ལ་ཡང་ཐོན་ཡ་ལ་ཆུ་ཚོད་11་12་ལ་ཐོན་ཡོད། ཆུ་ཚོད་2་པ་གནམ་གྲུ་ལ། ཨ་ནི་ད་ལྟ་དེ་ལ་དྷ་རམ་ས་ལ་དེ་ལ་བརྙན་ཐུང་མང་པོ་བཟོས་ལ་མ་བཟོས་ལ་ང་ནང་མི་མཉམ་དུ་འགྲོ། ཨ་ནི་ཚ་ཁ་ཚིག་གི་དང་མང་པོ་ཅིག་ཡར་འགྲོ་མར་འགྲོ། ཨ་མ་དཔེ་ཐང་ཆད་སོང་། ཨ་ནི་མི་འབོར་མང་དྲགས་ཡོད། མི་ཨེམ་ཏེ་མང་པོ་སླེབས་ཤག་བརྙན་ཐུང་དུ་བཟོས་ལ་མ་བཟོས། ཨ་ནི་ལོ་གསར་ང་ཅིག་བརྙན་ཐུང་མང་པོ་བཟོས་དགོས་དྷ་རམ་ས་ལ། ཕྱི་ལོགས་གནམ་གྲུ་ལ་ཟ་ཡ་ཅིག་སྤྲད་སོང་། འདི་ཝེཇ་སེན་ཝིཆ་ཟེར་རེད། ཨ་ནི་འདི་ནང་ལོགས་ལ། སོལ་ཊེཌ་ཀེ་ཤུ་ཅིག་འདུག་གཞན་པ་ག་རེ་འདུག་ལབ་ན། ཨོ་ཁེ། ཀུ་ཀི་ཅིག་འདུག་ལ། རེ་སི་བེ་རི་ཅིག་ནང་ལ་ཟ་མང་པོ་འདུག་བེ་ཝ་རེ་ཇི་རྗེས་ལ་སྤྲད་འོ་ལ་ཟེར། འདི་ཁ་དང་ནང་ལོགས་འདུག་ངོ་ལ། བེ་ཝ་རེ་ཇི་ལ་བེ་ཝ་རེ་ཇི་ནང་ལོགས་ལ་ཡོད་ལ་ཡིན་ཟེར་ལ། ཡམ་གོ mango basil with vitamin D རེད། སེན་ཝིཆ་འདི་རུ་ཞིག་འདུག་ལ། ཞིམ་མདོག་ཨོ་སི་ཏོ། ཡག་པོ་དེ། ང་ཚོ་བེ་གེ་ཇི་ཀླེམ་བྱེད་ས་ཡིན། ས་བྲོས་ཡིན།